དེ་རིང་ང་ཚོ་མཆོད་མེ་འདུ་འཛོམས་འདི་སྐབས་ལ་ཧ་ལས་པའི་སྙན་གྲགས་ཅན། ཧ་ལས་པའི་གཟི་བརྗིད་ལྡན་པའི་དབུ་ཁྲིད་གཉིས་ཀྱིས་ཨ་ནི་མཆོད་མེ་འདུ་འཛོམས་འདི་སྐབས་ལ་ང་ཚོ་ཚང་མས་སྨོན་ལམ་ཡག་པོ་སྐྱོན་ཨ། བོད་མི་སྒྲིག་འཛུགས་དང་བོད་མི་མང་གི་ཚབ་ཞུས་ནས་ཨ་ནི་མར་ལྡི་ལི་ལ་སྲིད་བློན་ཟུར་པ་ཌོག་ཊར་ཚེ་འདས་ཌོག་ཊར་མན་མོ་ཧན་སིང་ནང་མི་ལ་ཐུགས་གསོ་གི་ཕྱག་བྲིས་ཅིག་ཕུལ་ཡིན། དེ་འདྲ་སོང་ཙང་ད་དེ་རིང་ང་ཚོ་དངོས་གནས་སྨོན་ལམ་ཡག་པོ་བསྐྱོན་ནས་སྐུ་ལས་འདི་འདྲའི་སྐྱོན་མཁན་དེ་ཚོ་ད་སྨོན་ལམ་དམིགས་བསལ་ཞིག་སྐྱོན་དགོས་རེད་བསམ་དྲན་གྱི་འདུག། བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ཁོ་རང་རྗེས་ཤུལ་ནང་མི་དང་ཨ་རིའི་གཞུང་དང་མི་མང་ལ་ཐུགས་གསོ་ཞུ་བ་ཡིན། ཨ་ནི་དམ་པ་ཁོ་རང་ཡིན་པ་ཡིན་ནའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་མཉེས་པོ་ཡོད་པ་དང་། ཨ་ནི་དེ་སྔ་ནས་བྱས་བྱས་མཇལ་འཕྲད་ཐེངས་མ་བཞི་ཙམ་གནང་བ་བྱུང་ཤག། དེ་ཙམ་མིན་པའི་གི་དམ་པ་ཁོ་རང་ཡིན་ནའི་གི་བོད་རྒྱའི་དཀའ་རྙོག་སེལ་ཡ་དང་ལ་ཁོ་རང་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་གི་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་དམིགས་བསལ་གྱི་1987ལོ་ལ་ཡིན་པ་ཡིན་ནའི་གི་ཁོ་རང་རྒྱ་ནག་ལ་ཆེད་དུ་མངགས་ནས་བཅར་བྱས་བྱས་རྒྱ་ནག་གི་ཨ་ནི་འགོ་ཁྲིད་ཏེང་ཞའོ་ཕིང་མཉམ་དུ་ཐད་ཀར་བཀའ་མོལ་བོད་རྒྱ་དཀའ་རྙོག་སེལ་ཐབས་ཆེད་དུ་ཐད་ཀར་བཀའ་མོལ་གནང་བའི་བྱུང་ཡོད་རེད། དེ་རིང་ཁོ་རང་འདས་གྲོངས་ཕྱིན་པའི་གནས་ཚུལ་ཐོས་པ་དེ་གིས་བོད་མི་ཡོངས་ལ་ཅིག་གྲོགས་པོ་རྙིང་པ་ཅིག་དང་ཨ་ནི་གནད་ཡོད་མི་སྣ་ཅིག་བོད་པའི་ཐོག་ལ་ཤ་ཚ་ཡོད་མཁན་གྱི་ཨ་ནི་ཅིག་མེད་པ་ཆགས་པའི་གི་གནས་སྟངས་ཆགས་ཡོད་དུས་ཙམ་པ་དེ་བློ་ཕམ་པའི་གནས་སྟངས་ཅིག་ཆགས་ཡོད་རེད་ཅེས་ཞུ་བ་ཡིན།